ཨོ་ལགས་སེ། ད་ང་ཚོ་རྟགས་འཇུག་གི་ནང་ལོགས་ནས། ཡི་གེ་གི་རྟགས་སྦྱོར་བ་བཤད་པ་ཆ་ཚང་ཚར། ཡི་གེ་གི་རྟགས་སྦྱོར་བ་བཤད་པ་དེའི་ནང་ལོགས་ལ་གཙོ་བོ་དབྱངས་ངོ་དང་གསལ་བྱེད་ཕོ་ཡིན་པའི་ཐོག་ནས་ངོ་སྤྲོད་ཞུས་པ་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་མིང་གཞིའི་རྟགས་སྦྱོར་བ་བཤད་པ་རེད། མིང་གཞིའི་རྟགས་སྦྱོར་བ་བཤད་པ་ཟེར་དེའི་སྡེ་ཚན་དེའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ཡིན་ན། ཕོ། མ་ནིང་། མོ། ཤིན་ཏུ་མོ། མོ་གཤམ་ཟེར་བྱས་ནས་སྡེ་ཚན་དེ་གའི་དེ་དབྱེ་བ་ཕྱེ་སྟངས་དེ་བཤད་ཚར་བ་རེད། ད་དེའི་གཞུག་གུ་དེ་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་བྱས་ནས་ལབ་དགོས་པ་རེད་བ། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་ཟེར་བའི་སྡེ་ཚན་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་དེའི་ནང་ལོགས་ལ་ས་བཅད་བཞི། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་ཡོད་རེད་བ། དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་ཟེར་དེའི་ནང་ལོགས་ལ་གཙོ་བོ་ག་རེ་བཤད་ཡོང་དགོས་རེད་ཟེར་ན། སྔོན་འཇུག་ལྔ་པོ་དེའི་ནང་ལོགས་ནས་ཕོ་ག་རེ་རེད། བ། མ་ནིང་ག་རེ་རེད། ག་ད་གཉིས། མོ་ག་རེ་རེད། འ། ཤིན་ཏུ་མོ་ག་རེ་རེད། མ། འོ་དེ་གའི་དེ་བཤད་པ་རེད་བ། ད་དེའི་གཞུག་གུ་དེ་ལ་ག་རེ་བཤད་ཡོང་དགོས་རེད་ཟེར་ན། གང་ལ་འཇུག་པར་བྱེད་པ་རེད་ཟེར་དུས་ཙམ་པ་ལ་དེའི་ནང་ལོགས་ལ་གནས་ཚུལ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། སྔོན་འཇུག་ལྔ་པོ་རེ་རེ་སོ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 ། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་30་ཐམ་པ་ཆ་ཚང་ལ་འཇུག་གི་རེད་པས། འཇུག་གི་ཡོད་མ་རེད། འཇུག་ས་གཅིག་ཡོད་རེད། མ་འཇུག་ས་ཡོད་རེད། འཇུག་ས་དེ་ལ་ཡང་འཇུག་ལུགས་འཇུག་སྟངས་མི་འདྲ་བ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་འཇུག་རྟགས་སྦྱོར་བ་བཤད་པ་འདིའི་ནང་ལོགས་ལ་གང་ལ་འཇུག་པ་དང་མི་འཇུག་པ་བཤད་པ་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེའི་ཐོག་ནས་མིང་ཚིག་དག་ཆ་ཡར་རྒྱས་འགྲོ་ཡ་ལ་ཞེ་དྲག་གི་ཁྱད་པར་ཡོད་རེད། དེ་འདྲ་ཡིན་ཙང་ཁ་སང་ང་ཚོ་ག་རེ་ཞུས་པ་རེད་ལབ་ན། སྔོན་འཇུག་ལྔ་ཡི་ནང་ནས་རང་གི། སྔོན་འཇུག་ལྔ་ཡི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན་ག་འདྲས་སེ་འཇུག་གི་རེད་ལབ་དུས། ཕོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་རེད། ཨོ། 16་ལ་འཇུག་གི་ཡོད་ན་འཇུག་ལུགས་འཇུག་སྟངས་དེ་ག་འདྲས་སེ་འཇུག་གི་རེད་ཟེར་དུས། ཁ་ཤས་ཁ་ཤས་རྐྱང་པ་གི་ཐོག་ནས་འཇུག་གི་རེད། ཁ་ཤས་ཁ་ཤས་བརྩེགས་ཀྱི་ཐོག་ནས་འཇུག་གི་ཡོད་རེད། ཁ་ཤས་ཁ་ཤས་འདོགས་ཀྱི་ཐོག་ནས་འཇུག་གི་ཡོད་རེད། ཁ་ཤས་ཁ་ཤས་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། ཁ་ཤས་ཁ་ཤས་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་གི་ཡོད་རེད། ཁ་ཤས་ཁ་ཤས་རྐྱང་བརྩེགས་གཉིས་ཀྱི་ཐོག་ནས་འཇུག་གི་ཡོད་རེད། ཁ་ཤས་ཁ་ཤས་རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་གི་ཡོད་རེད། འདྲ་མི་འདྲ་དེ་ནས་འཇུག་གི་ཡོད་རེད་པ། འཇུག་ལུགས་འཇུག་སྟངས་དེ་གས་དེ་ཆ་ཚང་ང་ཚོ་ཁ་སང་ཞུས་ཚར་བ་རེད། དེའི་དཔེ་བརྗོད་དང་བཅས་པ་སོ་སོ་སྦྱང་ཡ་རེད། ད་དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ད་གཉིས་པོ་དེ་དང་། ཨ་ནི་མོ་འ་ཡིག་དེ་དང་ཤིན་ཏུ་མོ་མ་ཡིག་དེ་གས་དེ་འཇུག་ལུགས་འཇུག་སྟངས་དེ་ག་འདྲས་བྱས་ནས་འཇུག་གི་ཡོད་རེད་ལབ་པ་ཡིན་ན། དང་པོ། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ད་གཉིས་པོ་དེ་རེད་པ། དེའི་ནང་ལོགས་ནས་ག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་11་ལ་འཇུག་པ་རེད། ད་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དྲུག་ལ་འཇུག་པ་རེད། འ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་10་ལ་འཇུག་པ་རེད། མ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་11་ལ་འཇུག་པ་རེད། དེ་གྲངས་ཀ་དེ་རེད་ད། ད་འདི་སྐབས་ལ་ངེས་པར་དུ་བློ་ལ་ག་རེ་དགོས་ཀྱི་རེད་ཟེར་དུས་ཙམ་པ་ལ། ཀ་ནི་སོ་ཡི་མེ་ལོང་གི་སྡོམ་དེ་བློ་ལ་ཡོད་ན་ནི་ལས་སླ་པོ་ཞེ་དྲག་ཡོད་རེད། ཨ་ནི་ད་དེའི་ནང་ལོགས་ནས་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་11་ལ་འཇུག་གི་ཡོད་པ་ཡིན་ན། འཇུག་སྟངས་དེ་ལ་ཁ་སང་ང་ཚོ་གསུམ་ཡོད་པ། རྐྱང་པའི་ཐོག་ནས་འཇུག་པ། ར་མགོ་ལ་མགོ་ས་མགོ་མེད་པ། ཡ་བཏགས་ར་བཏགས་ལ་བཏགས་མེད་པའི་ཐོག་ནས་འཇུག་ཡ་དེ་རེད་པ། རྐྱང་པའི་ཐོག་ནས་འཇུག་པ། བརྩེགས་ཀྱི་ཐོག་ནས་འཇུག་པ་ཟེར་དུས་ར་མགོ་ལ་མགོ་ས་མགོ་ཡོད་པའི་ཐོག་ནས་འཇུག་ཡ་དེ་རེད། ཨ་ནི་འདོགས་ཀྱི་ཐོག་ནས་འཇུག་གི་རེད་ཟེར་དུས་ཙམ་པ་ལ་ཡ་བཏགས་ར་བཏགས་ལ་བཏགས་ཀྱི་ཐོག་ནས་འཇུག་ཡ་དེ་རེད། དེ་འདྲའི་ཡོད་པའི་ནང་ལོགས་ནས་བརྩེགས་ཀྱི་ཐོག་ནས་འཇུག་ས་ཡིན་ན་ཨ་ནི་སྔོན་འཇུག་བ་མ་གཏོགས་ཡོད་མ་རེད་པ། དེ་འདྲའི་མེད་པ་ཡིན་དུས་ཙམ་པ་ལ་ད་ཡིན་སྔོན་འཇུག་ཕྱི་མ་བཞི་པོ་དེ་ལ་བརྩེགས་ཀྱི་ཐོག་ནས་འཇུག་མ་འཇུག་སྐད་ཆ་བཤད་ས་ཡོད་མ་རེད། ག་བྱས་ནས་བརྩེགས་ཀྱི་ཐོག་ནས་འཇུག་མཁན་ཡིན་ན་སྔོན་འཇུག་བ་ཡིན་དགོས་ཀྱི་རེད་པ། འོ་དེ་རེད། ད་བྱས་པ་ཡིན་ན་སྔོན་འཇུག་ལྔ་གི་ནང་ལོགས་ནས་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་11་ཐམ་པ་ལ་འཇུག་གི་ཡོད་པ་ཡིན་ན། འཇུག་སྟངས་དེ་བརྩེགས་ཀྱི་ཐོག་ནས་འཇུག་གི་མེད་པ་གཞིར་བཞག་ད་འདོགས་ཀྱི་ཐོག་ནས་འཇུག་ཡ་ཡོད་རེད་པས། བརྩེགས་ཀྱི་ཐོག་ནས་འཇུག་ཡ་ཡོད་རེད་པས་ཟེར་ནས་ལབ་པ་ཡིན་ན། ད་འདི་ལ་འདོགས་ཀྱི་ཐོག་ནས་འཇུག་ས་ཡོད་མ་རེད། གང་ཡིན་ལབ་པ་ཡིན་ན་སྔོན་འཇུག་ལྔ་གི་ནང་ནས་ག་ཡིག་དེ་འདོགས་ལ་ཕྱེ་ནས་འཇུག་གི་མ་རེད། གའུ་ཀ་ཡ་བཏགས་གའུ། ད་ཅིག་ཡ་བཏགས་རྒྱ་ཚ་དང་ར་བཏགས་རྒྱ་ཚ་དང་ལ་བཏགས་རྒྱ་ཚ་སྔོན་འཇུག་ག་དེ་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་11་ལ་འཇུག་པ་དེའི་ཚེ་ན་རྐྱང་པ་ཁོ་ན་རེད། རྐྱང་པ་ལས་མ་གཏོགས་འདོགས་ཀྱི་ཐོག་ནས་འཇུག་ཡ་ཡོད་མ་རེད། བརྩེགས་ཀྱི་ཐོག་ནས་ན་དེ་བས་ཀྱང་ཡོད་མ་རེད་པ། འོ་དེ་རེད། ད་དེ་འདྲ་ཡིན་ན་ད་ཁྱེད་རྣམ་པ་ཚོས་དུས་མང་ཤོས་དགོས་རེད། ཨ་ནི་སོ་སོ་གི་དཔེ་བརྗོད་ཁ་ཁ་སི་ཁུ་བོ་བྲིས། ད་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་ག་ཟེར་བ་རེད། མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ཅ་ལ་འཇུག་གི་ཡོད་པ་ཡིན་ན། ཅ་ལ་རྐྱང་པའི་གི་ཐོག་ནས་འཇུག་པ། དཔེར་ན་ གའོ་ཅ་ལ་ཅལ་རྡོ་གཅལ། གའོ་ཅ་ན་རོ་ཅོ་ད་གཅོད་ཤིང་གཅོད་པ། འོ་དེ་འདྲའི་བཟོ་འདྲ་གཅིག་བྱས། ད་ག་ནང་བཞིན་གྱི་སྔོན་འཇུག་ལྔ་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ཏ་ལ་འཇུག་པ་དེ་ཡི་ཚེ་ན་གའོ་ཏ་མ་གཏམ། གཏམ་བཤད་བྱེད་ཡ་གི་གཏམ། གའོ་ཏ་ན་རོ་ཏོ་ད་གཏོད། གསར་དུ་གཏོད་པ། གསར་གཏོད་ཟེར་ཡ་གཏོད། འོ་དེ་གས་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཙ་ལ་འཇུག་པ་དེ་ཡི་ཚེ་ན། ཙ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པའི་གི་ཐོག་ནས་འཇུག་པ། གའོ་ཙ་ན་རོ་ཙོ། གཙོ་བོ། གའོ་ཙ་ཞབས་ཀྱུ་ཙུ་ག་བཙུགས། མགོ་ལ་བཙུགས། འོ་དེ་རེད། ཨ་ནི་ཉ་ལ་འཇུག་པ་དེ་ཡི་ཚེ་གའོ་ཉ་ཉ་ཉག་ག། གའོ་ཉ་ན་རོ་ཉོ་མ་གཉོམ། གཉོམ་ཆུང་། འོ་དེ་འདྲ་བྱས། ཨ་ནི་ད་ལ་འཇུག་པ་དེ་ཡི་ཚེ་གའོ་ད་ན་གདན། བསྡད་ས་གི་གདན། གའོ་ད་ན་རོ་དོ་ན་གདོན། ཨ་ནི་ག་རེ་གདོན་འདྲེ་ཟེར་ཡ་གི་གདོན། ཨ་ནི་ན་ལ་འཇུག་པ་དེ་ཡི་ཚེ་གའོ་ན་ན་རོ་ནོ་ད་གནོད། གནོད་པ་བྱེད་ཡ། འཚེ་བ་བྱེད་པ་ལ་གནོད་པ། གནོད། ཨ་ནི་གའོ་ན་ད་གནད་ཟེར་དུས་ཙམ་པ་ལ་གནད་འགག་ཆེན་པོ་ཟེར་ཡ་གི་གནད། རེད་བ། ཡང་གནད། ད་ཨ་ནི་མ་ནིང་ག་དེ་ཞ་ལ་འཇུག་པ་དེ་ཡི་ཚེ་གའོ་ཞ་ལ་ཞལ། ཞལ་ཟེར་ན་བཏོག་པ་ལ་དོན་དག་རེད་བ། གའོ་ཞ་ལ་ཞལ། གའོ་ཞ་ན་རོ་ཞོ་ལ་གཞོལ་ཟེར་དུས་ཙམ་པ་ལ་འབད་བརྩོན་བྱེད་པ་ལ་གཞོལ་ཟེར་གི་རེད་བ། འོ་དེ་འདྲའི་བཟོ་འདྲ་བྱས་ནས་འཇུག་ཡས་བེད་སྤྱོད་བཏང་ཡས་ཡོད་པ་རེད། ད་དེ་གཞུག་གུ་ད། ད་སྔོན་འཇུག་ལྔ་ཡི་ནང་ལོགས་ནས་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ཟ་ལ་འཇུག་པ་དེ་ཡི་ཚེ་ན། གའོ་ཟ་གཟའ། རེད་བ། ཡང་གཟའ་ཟླ་བ་གཟའ་ཕུར་བུ་ཟེར་ཏེ། གའོ་ཟ་ན་རོ་ཟོ་ད་གཟོད། ད་གཟོད་ཟེར་ཡ་ད་དང་གཟོད་མ་ནས་ཞི་བ་ཟེར་ཡ་ཅིག་ཡོད་རེད་བ། འོ་དེ། འོ་ཡ། དེ་རེད། གའོ་ཟ་ན་རོ་ཟོ་ད་གཟོད་རེད་བ། དེ་རེད། ད་ཡ་ལ་འཇུག་པ་དེ་ཡི་ཚེ་གའོ་ཡ་ག་གཡག། རེད་བ། ཨ་ནི་གའོ་ཡ་ན་རོ་ཡོ་ག་གཡོག། འོ་དེ་གས་དེ་འཇུག་གི་ཡོད་རེད། ད་ཤ་ལ་འཇུག་པ་དེ་ཡི་ཚེ་གའོ་ཤ་ཤ། ཤ་མ་ཞིག་བྱས་པ། གའོ་ཤ་ན་རོ་ཤེ་ད་གཤེད། སྲོག་གི་གཤེད་མ་ཟེར་ཡ་རེད་བ། འོ་དེ་འདྲ་ཡོང་གི་རེད། ས་ལ་འཇུག་པ་དེ་ཡི་ཚེ་ན་གའོ་ས་ན་རོ་སོ་ད་གསོད། སེམས་ཅན་གསོད་པ། གའོ་ས་ལ་སལ། གསལ་པོ། clear ཟེར་ཡ་དེ། འོ་དེ་འདྲའི་བྱས་ནས་འཇུག་ས་མི་འདྲ་བ་ག་ཚོད་འདུག་ཟེར་ན། འཇུག་ས་མི་འདྲ་བ་11་དེ་ལ་འཇུག་ལུགས་འཇུག་སྟངས་དེ་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་འདུག་བ། དེ་འདྲ་ཡིན་ཙང་སྔོན་འཇུག་གི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་11་ལ་འཇུག་པ་དེ་ཡི་ཚེ་ན་11་ལ་འཇུག་སྟངས་དེ་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། ལྡོག་གི་ཐོག་ནས་འཇུག་ཡ་ཡོད་མ་རེད། འོ་དེ་རེད། ད་འདི་དཔེ་བརྗོད་ཙམ་བྱས་རེད་བ། ད་ཁྱེད་རྣམ་པ་ཚོ་གི་གའོ་ས་ན་རོ་སོ་ད་གསོད། གའོ་ས་ལ་སལ་འདྲ་བོ་དེ་འདྲའི་དེ་འདྲའི་འཇུག་ས་15། ཤ་ལ་15། དེ་འདྲའི་བྲིས་ཡ་འབད་བརྩོན་གནང་དགོས་རེད། དེ་གི་དག་ཆ་ངེས་པོ་ཆགས་ཡ་ལ་ཐུགས་ཕན་ཞེ་དྲག་གསོས་ཀྱི་རེད། འགྲིག་སོང་ཨ། ལགས་སེ། ད་དུམ་བུ་གཉིས་པ་ཡིན། ད་དུམ་བུ་གཉིས་པ་དེ་སྔོན་འཇུག་ལྔ་ཡི་ནང་ལོགས་ནས་མ་ནིང་ད་གཉིས་ཡོད་པའི་ནང་ལོགས་ནས་མ་ནིང་གཉིས་པ། ད་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ། མ་ནིང་ད་ཡིག་ནི་ཀ་པ་ག་བ་ང་མ་འཇུག་རེད་བ། ས་འཇུག་མ་ནིང་ད་ཡིག་ནི་ཀ་པ་ག་བ་ང་མ་འཇུག་ཡིན་ན། ཀ་པ་ག་བ་ང་མ་འཇུག་ཡོད་པ་ཡིན་ན་དེ་ལ་འཇུག་ས་མི་འདྲ་བ་དྲུག་ལ་འཇུག་གི་ཡོད་རེད། འཇུག་ལུགས་འཇུག་སྟངས་དེ་ག་འདྲས་བྱས་ནས་འཇུག་གི་ཡོད་རེད་ཟེར་ན། གཅིག་ལ་མ་གཏོགས་གཞན་ཐམས་ཅད་ལ་རྐྱང་འདོགས་གཉིས་ཀའི་ཐོག་ནས་འཇུག་གི་ཡོད་རེད། གཅིག་དེ་ག་རེ་ཟེར་ན་ང་རེད། ང་ལ་ཨ་ནི་འདོགས་ཀྱི་ཐོག་ནས་འཇུག་ས་ཡོད་རེད་པས། ཡོད་མ་རེད། གང་ཡིན་ཟེར་ན་ང་ཡ་བཏགས། ང་ར་བཏགས། ང་ལ་བཏགས་ལབ་ནས་མེད་པ་ཡིན་ཙང་ང་ལ་མ་གཏོགས་གཞན་དྲུག་ལྔ་པོ་ཐམས་ཅད་ལོག་ལ་ཡ་ཨ་ནི་རྐྱང་འདོགས་གཉིས་ཀའི་ཐོག་ནས་འཇུག་གི་ཡོད་རེད། དུས་བློ་ཉར་ན་ལས་སླ་བ་ཡོད་རེད། ག་ཡིན་ན་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་རྐྱང་པ་ཁོ་ན་ཡིན་པས་ཁྱབ། ཨ་ནི་ག་སོགས་རེད། ད་ཡིན་ན་ང་ལ་མ་གཏོགས་རྐྱང་འདོགས་གཉིས་ཀའི་ཐོག་ནས་འཇུག་པས་ཁྱབ། ད་ཆགས་པ་ཡིན་ན་དའོ་ཀ་ར་དཀར་རྐྱང་པ། དའོ་ཀ་ར་བཏགས་དཀྲ། ཀྲ་གི་གུ་དཀྲིས། མགོ་ལ་དཀྲིས་པ་ནི་འདོགས། དའོ་པ་ར་པར་རྐྱང་པ། པར་བརྒྱབ་པ། དའོ་པ་ར་བཏགས་དཀྲ་ལ་དཀྲལ། དཀྲལ་བ་དཔྲལ་ཀོག། དའོ་ག་དགའ་སེམས་པ་དགའ་བ། དའོ་ག་ཡ་བཏགས་གྱ་ན་རོ་གྱེ་ས་དགྱེས། སེམས་པ་དགའ་བ་ཞེ་ས། དའོ་ཝ་བ་དབབ། ཆར་པ་དབབ་པ། གཏན་ལ་དབབ་པ། ཨ་ནི་དའོ་ཝ་ཡ་བཏགས་དབྱ་ན་རོ་དབྱེ། དབྱེ་བ་ཕྱེ་བ། དེ་རེད་བ། ད་དའོ་ང་ར་ངར་ཚར་དུ་དངར་བ། ད་དེ་ལ་ང་ལ་ཡ་བཏགས་ར་བཏགས་ལ་བཏགས་ཡོད་མ་རེད། ད་མ་འདྲ་བོ་ཅིག་ལ་ཡིན་ན་དའོ་མ་དམའ། མཐོ་བོ་དམའ་བོ། དའོ་མ་ཡ་བཏགས་དམྱ་ལ་དམྱལ། དམྱལ་བ། འོ་དེ་འདྲ་བྱས་ནས་འཇུག་ས་མི་འདྲ་བ་ག་ཚོད་འདུག། འཇུག་ས་མི་འདྲ་བ་དྲུག་ལ་ཡོད་རེད། དྲུག་ལ་ཡོད་པའི་ནང་ལོགས་ནས་ང་ལ་མ་གཏོགས་གཞན་ཐམས་ཅད་ལ་རྐྱང་འདོགས་གཉིས་ཀའི་ཐོག་ནས་འཇུག། ང་ལ་རྐྱང་ཕུད་ཁོ་ན་ཡིན། འགྲིག་སོང་ཨ། ད་འདི་སོང་འདྲ་བོ་བྱས་ནས་སོ་སོའི་ངོས་ནས་བེད་སྤྱོད་བྱེད་ཡ་འབད་བརྩོན་གནང་རོགས། འགྲིག་སོང་ཨ། དེ་རེད། ད་དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་ཡི་ནང་ནས་ཨ་ནི་མོ་འ་ཡིག་དེ་རེད་པ། མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་ཡོད་རེད། 10་ལ་འཇུག་གི་ཡོད་རེད། 10་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འདོགས་ག་འདྲས་ཀྱི་ཐོག་ནས་འཇུག་གི་ཡོད་རེད་ཟེར་ལབ་དུས། ད་དེ་རྐྱང་པ་གི་ཐོག་ནས་འཇུག་ས། རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་ས། འོ་དེ་འདྲས་ཅིག་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་ད་འདི་རེད་ད། འོ་ཡ། མ་ནི་ད་ཡིག་ནི་ཀ་བ་ཁ་བ་ང་མ་འཇུག་མོ་ཡིག་ཧ་ནི་ཨ་ནི་ག་ཇ་ད། བ་ཛ་ཁ་ཇ་ཐ་བ་ཚ། ཟེར་བ། ཤིན་ཏུ་རྨོངས་ཡིག་མ་ཡིག་ནི་ཁ་ཇ་ཐ་ཚ་ག་ཇ་ད་ཛ་ང་ཉ་ན་ན་ལ་འཇུག་སྲིད་ཡོད། ཀ་ནི་སོའི་མེ་ལོང་ན་འོ་དེ་རེད། དེའི་ནང་ལོགས་ནས་ད་འཇུག་ས་མི་འདྲ་བ་10་ལ་ཡོད་པ་ཡིན་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10་འདུག་བ། 10་དེ་ལས་ཀའི་འཇུག་དུས་ཙམ་པ་ལ་དང་པོ་ག་ལ་འཇུག་པ་དེའི་ཚེ། ཀ་ཁ་ག་ང་ནང་ལོགས་ནས་ག་ལ་འཇུག་པ་དེའི་ཚེ་ན་རྐྱང་པ་གི་ཐོག་ནས་འཇུག་པ། འའོ་འག་འགའ་འགའ་ཞིག་ཟེར་ཡ་དེ། འའོ་འག་ཡ་དང་ག་ན་རོ་འགྱོ་ག་ས་མགྱོགས། ཡ་བཀྱག་པ་གི་ད་ལྟ་བ། མགྱོགས། དེ་འདྲ་བྱས་ན་མདོག་གི་ཐོག་ནས་འཇུག་སོང་ཨ། ད་ནང་བཞིན་གྱི་ཇ་ལ་འཇུག་པ་དེའི་ཚེ་ན། ཇ་ལ་འཇུག་པ་དེའི་ཚེ་ན་ཨ་ནི་ག་རེ་ཟེར་དགོས་རེད། རྐྱང་པའི་ཁོ་ན་རེད། ད་ང་ཚོ་རྐྱང་པའི་ཁོ་ན་འཇུག་པ་དེ་གས་དེ་ཡ་དང་པོ་ཅིག་ཡ་བསྟན་བཞག་ན་ཡག་ས་རེད་བ། འོ་ཡ། རྐྱང་པའི་ཁོ་ན་གི་ཐོག་ནས་འཇུག་པ་དེས་ང་ཚོ་ཡ་གཅིག་བསྟན་བཞག་ན། ཇ་དང་གཅིག་ཛ་དང་གཉིས། ཨ་ནི་ཆ་དང་གསུམ། ཐ། ཨ་ནི་ཚ། འོ་དེ་རེད་དོ། དངོས་གནས་བྱེད་ཀྱི་ཡིན་ན་འདིའི་ནང་ལོགས་ལ་མ་ནིང་ཕལ་ཆེ་བ་ལ་ཡིན་དགོས་ཀྱི་ཡོད་རེད་དེ། ད་ཕ་ལ་འདོགས་ཀྱི་འཇུག་གི་ཡོད་རེད་མ་གཏོགས་མ་ནིང་གི་ཡི་གེ་རེད་ད། ཨ་ནི་ཁ། ཆ། ཨ་ནི་ཁ། ཨ་ནི་མ་རེད། འོ་ད་འདི་མ་ནིང་བྱེད་དུས་ཙམ་པ་ལ་ཁ་ཡང་འདི་ན་ཚུད་བསྡད་ཀྱི་འདུག་རེད་ཀྱི་མི་འདུག་ཆ་ཐ་ཚ། ཨ་ནི་མ་ནིང་ནང་ལོགས། ཛ་ཇ་གཉིས་པོ་དེ་མོ་ནང་ལོགས་ནས། ད་གང་ཅི་འདུག་སེ་བྱས་ནས་ལྟ་བཞག་ན། འོ་དེ་གས་དེ་གས་ལ་ཨ་ནི་རྐྱང་པའི་ཁོ་ན་རེད་མ་གཏོགས་བརྩེགས་འཇོག་ས་ཡོད་མ་རེད། བརྩེགས་འཇོག་མ་རེད། འདོགས་འཇོག་ས་ཡོད་མ་རེད། འདོགས་འཇོག་ས་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཇ་ཡ་བཏགས་ཇ་ར་བཏགས་ཇ་ལ་བཏགས་ཡོད་མ་རེད། ཛ་ར་བཏགས་ཛ་ལ་བཏགས་ཛ་ལ་བཏགས་ཡོད་མ་རེད། ཨ་ནི་ཡང་སྔགས་ནང་ལོགས་གླེང་འདུག་འདི་ལོགས་ཀར་ད་ཡང་། ཨ་ནི་ཆ་ཡ་བཏགས་ཆ་ར་བཏགས་ཆ་ལ་བཏགས་ཡོད་མ་རེད། ཐ་ར་བཏགས། ཨ་ནི་ག་རེ་ཟེར་དགོས་རེད། དེ་གས་ཐ་ར་བཏགས་ཟེར་མཁན་དེ་ད་ཡོང་ཆོག་གི་རེད་དེ། ཡིན་ན་ཡང་སྔོན་འཇུག་ཧ་ལས་པའི་ཐོག་ནས་དེ་འགྲོ་གི་མ་རེད་ཟེར་དགོས་རེད་ད། ཨ་ནི་ཚ་ལ་འོ་དེ་གས་དེ་ལ་འདོགས་འཇུག་གི་ཡོད་མ་རེད། ད་ཡིན་ད། ད་ཇ་ལ་ཡིན་ན་འའོ་འཇ་ན་རོ་འཇོ། འོ་མ་འཇོ་བ། དེ་ལ་འདོགས་འཇུག་མེད་པ་བྱས་རྐྱང་པའི་ཁོ་ན། ད་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་འའོ་འ་འདའ་མྱ་ངན་ལས་འདའ་བ། འའོ་འ་འདའ་ར་བཏགས་འདྲ་ན་རོ་འདྲོ་ག་ས་འདྲོགས། རི་བོང་ཅལ་འདྲོགས། འའོ་འབ་བ་འབབ། ཆར་པ་འབབ་པ། འའོ་འབ་ར་བཏགས་འབྲ་གི་གུ་འབྲི། ཡི་གེ་འབྲི་བ། འའོ་ཛ་ང་ན་རོ་འཛོ་མ་ས་འཛོམས་པ། མི་ཚང་མ་འཛོམས་པ། འདི་ལ་འདོགས་མེད་པ། འའོ་ཁ་ན་རོ་འཁོ་ར་འཁོར། འཁོར་ལོ་འཁོར་བ། འའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། སློབ་ཚན་ཁྲིད་པ། འའོ་ཆ་བཏགས་འཆད། སྐད་ཆ་འཆད་པའི་གི་ད་ལྟ་བ། ཨ་ནི་དེའི་གཞུག་གུ་དེ་ལ་འཆད་དེ་ལ་ཨ་ནི་འདོགས་མེད་པ་བྱས། དེའི་གཞུག་གུ་དེ་ལ་ཐ། འའོ་ཐ་བཏགས་ཐད། འའོ་ཐ་བཏགས་ཐ་ཐད་དེ་ལ་འདོགས་མེད་པ། ཨ་ནི་འའོ་ཕ་ར་འཕར། ཡར་འཕར་བ། འའོ་ཕ་ར་བཏགས་ཕྲ་ན་རོ་འཕྲོ། འོད་འཕྲོ་བ། ད་ནང་བཞིན་གྱི་ཚ་ལ་འའོ་ཚ་ན་རོ་འཚོ་ཟེར་ན་སྲོག་འཚོ་བ། དེ་ལ་ཨ་ནི་འདོགས་མེད་པ་བྱས། དེ་འདྲ་ཡིན་པ་ཡིན་དུས་སྔོན་འཇུག་ལྔ་གི་ནང་ལོགས་ནས་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་10་ལ་འཇུག 10་ལ་འཇུག་པ་དེའི་ནང་ལོགས་ནས་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ། རྐྱང་པ་ཁོ་ན་གི་ཐོག་ནས་འཇུག་པ་མི་འདྲ་བ་མི་འདྲ་བ་ཡོད་པ་བྱས། དེ་གས་དེ་རེད། རེད་བ། ད་འདི་ངོས་ནས་སོ་སོའི་ངོས་ནས་དཔེ་བརྗོད་གང་མང་མང་ཞིག་བྲིས་ཡ་འབད་བརྩོན་གནང་ཡ་དེ་རེད། ལགས་སེ། ད་མཐའ་མ་དེ་ཡིན་ད། མཐའ་མ་དེ་སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་རྨོངས་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་ཡོད་རེད་ལབ་པ་ཡིན་ན། མིང་གཞིའི་ཡི་གེ་11་ལ་འཇུག་གི་ཡོད་རེད། མིང་གཞིའི་ཡི་གེ་11་ལ་འཇུག་པ་དེའི་ཚེ་ན། ད་འདིར་ག་འདྲས་སེ་བློ་ལ་འཛིན་དགོས་རེད་ཟེར་ན། རྐྱང་འདོགས་གཉིས་ཀ་གི་ཐོག་ནས་འགྲོ་ས་དེ་དཔེ་ཉུང་ཉུང་རེད་བ། རྐྱང་འདོགས་གཉིས་ཀ་གི་ཐོག་ནས་འགྲོ་ས་དེ་ག་དང་ཁ་དང་ག་གཉིས་མ་གཏོགས་ཡོད་མ་རེད། ཁ་དང་ག་གཉིས་ལས་གཞན་པའི་ཡི་གེ་ཐམས་ཅད་ལོག་ལ་ག་རེ་འཇུག་གི་རེད་ཟེར་ན། ཨ་ནི་རྐྱང་པ་ཁོ་ན་རེད། ཁ་དང་ག་གཉིས་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད། འདི་བློ་ལ་ཉར་ན་ལས་སླ་ཡོད་རེད། ད་འདི་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད་པ། ཕར་ཕྱོགས་འདི་ནས་ལས་སླ་པོ་ཡོད་རེད། འདི་རེད་ད། ཁ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། མའོ་ཁ་མཁའ། ནམ་མཁའ། མའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། རྣམ་མཁྱེན། དེ་གཉིས་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད། ཆ་ལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། མའོ་ཆ་ན་རོ་མཆོ་ང་མཆོངས། ག་རེ། མཆོངས་པ། འོ་རེད། འདོགས་ཐོག་ནས་འཇུག་ཡ་མེད་པ་བྱས། ཐ་ལ་འཇུག་པ་དེའི་ཚེ་ན། མའོ་ཐ་ན་རོ་མཐོ་ན་མཐོན། མཐོན་པོ། འོ་ཡ། འདོགས་ཐོག་ནས་འཇུག་ཡ་མེད་པ་བྱས། ཚ་གི་ཐོག་ནས་འཇུག་ཡོང་དུས་ཙམ་པ་ལ། ཚ་ལ། ཚ་གི་ཐོག་ནས་འཇུག་པ་དེའི་ཚེ་ན། མའོ་ཚ་ར་མཚར། ཨ་ནི་ག་རེ་ཟེར་དགོས་རེད། མཚར་གཏམ། མཚར་པོ། འོ་དེ། ཨ་ནི་འདོགས་ཐོག་ནས་འཇུག་ཡ་མེད་པ་བྱས། ད་ག་ལ། ཨ་ནི་ག་ལ་འཇུག་པ་དེའི་ཚེ་ན། མའོ་ག་ན་རོ་མགོ་ན་མགོན། མགོན་སྐྱབས། སྐྱབས་མགོན་རིན་པོ་ཆེ། ད་འདི་ལ་འདོགས་ཐོག་ནས་འཇུག་ཡོང་དུས། མའོ་ག་ཡ་བཏགས་གྱ་ན་རོ་མགྱོ་ག་ས་མགྱོགས། རེད་བ། ཡང་མགྱོགས་པོ་ཟེར་ཡ་དེ་རེད་བ། དེ་རེད། ད་ཇ་ལ་འཇུག་པ་དེའི་ཚེ་ན། མའོ་ཇ་ལ་མཇལ། བླ་མ་མཇལ་བ། མཇལ་འཕྲད། ད་ལ་འཇུག་པ་དེའི་ཚེ་ན། མའོ་ད་ང་མདང། རེད་བ། ཨོ། ཞབས་ཀྱུ་རེད་ཤག་མའོ་ད་ང་མདང་ལབ་ནའི་འགྲིག་གི་ཡོད་རེད། མདང་དགོང་། མའོ་ད་ཞབས་ཀྱུ་དུ་ང་མདུང་། མདུང་བཙུགས་ཡ་མདུང་། དེ་ལ་འདོགས་འཇུག་གི་མེད་བྱས། ཨ་ནི་མའོ་ཛ་འ་མཛའ། རེད་བ། ཨ་ནི་མ་འོ་ཛ་འ་ཛ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བརྩེ་བ་ལ་མཛའ་བ་ཟེར་གྱི་རེད་པ། མཛའ་ཞིང་བརྩེ་བ། ལྔ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་མ་འོ་ལྔ་འ་ལྔ། ཉ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་མ་འོ་ཉ་ང་མཉམ། ན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་མ་འོ་ན་ན་མནན། མ་འོ་ན་ན་རོ་མནོ། ད་དེ་འདྲ་ག་རེ་ཡིན་ནའི་ཡོད་ཆོག་རེད་པ། འོ་དེ་རེད། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་11་ལ་འཇུག། 11་ལ་འཇུག་པ་དེའི་ཚེ་ན་ཨ་ནི་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ་དེ་ཁ་དང་ག་གཉིས་རེད། གཞན་ཐམས་ཅད་ལ་རྐྱང་འཕུལ་ཁོ་ན་རེད། འོ་འདུག་སེ་རེད། ད་འདུག་བྱས་ནས་ང་ཚོ་སྦྱོང་བརྡར་གནང་པ་ཡིན་ན་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད། ད་འདི་སྡོམ་སྒྲོམ་འདྲ་ཞིག་ཡག་པོ་ཅིག་མཁྱེན་སོང་བས། དེ་ཡག་པོ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་ད་དང་པོ་ངས་དང་པོ་འདི་ཅིག་ལབ་ཀྱི་ཡིན་ད། སྔོན་འཇུག་ལྔ་གི་ནང་ལོགས་ནས། ད་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་གང་དང་གང་ལ་འཇུག་མ་འཇུག་བཤད་ཡོང་དུས་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ལ་འཇུག་དེ་ཁ་སང་ཞུས་ཚར་བ་རེད། 16་ལ་འཇུག། 16་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། དེའི་ཐོག་ནས་ཁ་ཤས་ལ་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། དཔེར་ན་ཀ་དང་ག་ལྟ་བུ་ཅིག་ལ་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། ཁ་ཤས་ལ་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་རེད། རེད་པ། ཡང་ཁ་ཤས་ལ་ཨ་ནི་བརྩེགས་ཁོ་ན་གི་ཐོག་ནས་འཇུག་གི་རེད། དཔེར་ན་ཆ་བཞག་གི་ཡིན་ན་ཉ་ལ་འཇུག་གི་རེད་པས་ཟེར་ན་བ་དེ་ཉ་ལ་འཇུག་གི་རེད་པ། ཉ་ལ་ཨ་ནི་བརྩེགས་ཁོ་ན་གི་ཐོག་ནས་འཇུག་གི་རེད། བ་འོ་ར་ཉ་བཏགས་རྙ་ན་མོ་རྙེ་ས་རྙེད་ཟེར་ཡ་འདྲ་བོ་ཅིག་མ་གཏོགས་བ་འོ་བཉ་ཟེར་ཡ་འདྲ་འདྲ་ཡོད་མ་རེད་ལ། ཡ་བཏགས་ར་བཏགས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཁ་ཤས་ལ་ཡ་བརྩེགས་ཁོ་ན་གི་ཐོག་ནས་འཇུག་པ། ཁ་ཤས་ལ་འདོགས་ཁོ་ན་གི་ཐོག་ནས་འཇུག་གི་རེད། དཔེར་ན་བ་འོ་ར་ལ་བཏགས་རླ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་པ། ཡང་ད་ར་ལ་འཇུག་པ་དེའི་ཚེ་ན་ལ་བཏགས་ལ་མ་གཏོགས་རྩ་བ་ཉིད་ནས་འཇུག་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སྔོན་འཇུག་ལྔ་གི་ནང་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ཐམ་པ་དེ་ལ་འཇུག་པ་དེའི་ཚེ་ན་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ནང་ལོགས་ནས་དབྱེ་བ་ཕྱེ་བ་ཡིན་ན་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་མཁན་10་ཟེར་འདྲ་ཞིག་ཡོད་རེད། ཨ་ནི་བརྩེགས་ཀྱི་ཐོག་ནས་འཇུག་ས་དེ་ལ་ལྔ་འདྲ་ཅིག་ཡོད་རེད། འདོགས་ཀྱི་ཐོག་ནས་འཇུག་ས་དེ་ལ་གཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་གའི་དེ་དབྱེ་བ་ཏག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 ་བེད་སྤྱོད་བྱ་ཤེས་པ་བྱེད་དགོས་རེད། གཉིས་པ། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་རེད་ཟེར་ན་11་ལ་འཇུག་གི་ཡོད་རེད། 11་ལ་འཇུག་པ་དེ་རྐྱང་འདོགས་བརྩེགས་གསུམ་ཀ་ག་རེ་གི་ཐོག་ནས་འཇུག་གི་རེད་ཟེར་ན་བརྩེགས་མེད་པ་གཞིར་བཞག་འདོགས་ཐོག་ནས་འཇུག་ས་ཡོད་མ་རེད། མེད་པ་ཡིན་ཙང་ཁོ་ལ་རྐྱང་འཕུལ་ཁོ་ན་གི་ཐོག་ནས་11་ལ་འཇུག་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ཀ་པ་ཁ་པ་ང་མ་དྲུག་ལ་འཇུག་གི་ཡོད་རེད། དྲུག་ལ་འཇུག་གི་ཡོད་པ་དེའི་ནང་ལོགས་ནས་ང་ལ་མ་གཏོགས་གཞན་ཐམས་ཅད་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད། དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་10་ལ་འཇུག་གི་ཡོད་རེད། 10་ལ་འཇུག་པ་དེའི་ནང་ལོགས་ནས་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ། རྐྱང་འདོགས་ནི་རྐྱང་པ་ཁོ་ན་གི་ཐོག་ནས་འཇུག་པ། ཡང་སྡེ་ཚན་མི་འདྲ་བ་དེ་འདྲའི་གཉིས་ཡོད་རེད། དེའི་ནང་ལོགས་ནས་ད་མཐའ་མ་དེ་སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་11་ལ་འཇུག་གི་ཡོད་རེད། 11་ལ་འཇུག་པ་དེའི་ནང་ལོགས་ནས་ཁ་དང་ག་གཉིས་མ་གཏོགས་གཞན་ཐམས་ཅད་ལ་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། འོ་འདུག་སེ་བྱས་ནས་ཧ་ཅིག་གོ་བ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད། ད་འདི་གི་སྟེང་ནས་ཨ་ནི་ཁྱེད་རྣམ་པ་ཚོ་ག་རེ་མཁྱེན་དགོས་ཡོད་རེད་ཟེར་ད། འཇུག་ས་དེ་འདྲ་ཡིན་ན་ད་མ་འཇུག་ས་ག་འདྲ་ཡོད་རེད། འོ་དེ་གའི་ཐོག་ལ་ཨ་ནི་མཁྱེན་ཡ་དེ་ཞེ་དྲག་ཐུགས་གལ་ཆེན་པོ་ཡིན་པ་སོང་ཙང་ད་ལྟ་འདི་ལ་གནས་སྐབས་ཅིག་ལ་ཞུ་ཐུབ་ས་མ་རེད། དཔེར་ན་ཆ་བཞག་ཡིན་ན། རྩེ་ཕུད་ཅན་གྱི་སྔོན་འཇུག་ཡིན་ན་བ་ཡིག་ཡིན་པས་ཁྱབ། ཨ་ནི་ག་ཡིག་ཡིན་ན་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་རྐྱང་འཕུལ་ཁོ་ན་གིས་འཇུག་པས་ཁྱབ། ཨ་ནི་ང་ཡིན་ན་ཨ་ནི་ཁྱོད་ལ་དཔེ་འདི་ག་རེ་ཟེར་དགོས་རེད། འདོགས་མི་འཇུག་པས་ཁྱབ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་པ། ཁྱབ་པ་དང་ཨ་ནི་མ་ཁྱབ་པ་དང་ཨ་ནི་ཁྱབ་པ་མ་ཁྱབ་ཀྱི་མུ་བཞི་བརྩི་ཡ་འདྲ་བོ་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། དེ་གས་དེ་ངའི་ཡུ་ཊུབ་ནང་ལོགས་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་གང་ལ་སྔོན་འཇུག་ལྔ་ཡི་གང་ལ་འཇུག་པ་དང་མི་འཇུག་པའི་ཁྱབ་སྐོར་ཟེར་ཡ་ཅིག་ཡོད། འོ་དེ་ལ་གཟིགས་པ་ཡིན་ན་དེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་དེ་རིང་ང་ཚོ་གི་གང་ལ་འཇུག་པ་དང་མི་འཇུག་པའི་རྣམ་གཞག་དེ་དེ་འདྲའི་ཅིག་གིས་འཐུས་པ་བྱེད་ཀྱི་ཡིན། ལགས་སེ། ཐུགས་རྗེ་ཆེ།